ཚང་མ་ལོག་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་དམངས་གཙོ་དབུ་བརྙེས་པའི་དུས་ཆེན་འདི་ལ་ཡ་ཚང་མ་བཀྲ་ཤིས་བདེ་ལེགས། ང་ཚོ་ཚང་མ་ལ་ཡ་དམངས་གཙོ་གི་ཐོབ་ཐང་དེ་མི་རེ་ངོ་རེ་མགོ་ནས་རྩེ་བར་དུ་རྐུབ་བར་དུ་ཚང་མ་ལ་ཡ་གཅིག་པ་གཅིག་རྐྱང་ཡོད་རེད། དེ་གཅིག་ཞུ་ཡ་ཡིན་དང་པོ་དེ་ལ། ཨ་ནི་མདང་དགོང་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་རྩིས་ཁྲའི་རྩོད་གླེང་མཐའ་མ་དེ་ད་མདང་དགོང་གཟའ་ཉི་མ་དེ་ལ་ཡ་བྱུང་རེད། ཨ་ནི་བྱུང་ཚར་དུས་ཨ་ནི་སྐབས་18ཀྱི་ཨ་ནི་19ལ་ཡ་རྩིས་དེ་ཚོ་ཚང་མ་གཙང་མ་གཙང་རྐྱང་སྤྲད་ཚར་རེད། ད་འདི་གཅིག་ཞུ་ཡ་ཡག་པོ་བྱུང་སོང་། ཡིན་ནའི་ང་ཚོ་ང་དེ་རིང་ག་རེ་ཞུ་ཡ་ཡིན་ལབ་ན། ང་ཚོ་ལ་ཡ་ཨ་ནི་སྤྱི་བཏང་གི་ང་ཚོ་གི་ད་མར་འགྲོ་དུས་དང་མི་གསར་པ་ཡ་སྐབས་19ཡ་གསར་པ་སླེབས་རྒྱུ་དང་སྐབས་18མར་འགྲོ་དུས་ཨ་ནི་ནམ་རྒྱུན་ནས་འགྲོ་སྟངས་འགྲོ་ལུགས་བྱེད་སྟངས་ཅིག་ཡོད་རེད། ཚང་མ་ལོ་ད་ལྟ་བར་དུ་འགྲོ་བསྡད་ཡ་ཅིག་འདི་ག་རེ་རེད་ལབ་ན། རྒྱུན་ལས་གསར་པ་ཚོ་གི་སོ་སོ་སོ་ངོ་སྤྲོད་བྱེད་ཡ་གི་གོ་སྐབས་གཅིག་བྱས། རྒྱུན་ལས་རྙིང་པ་ཚོ་ཨ་ནི་མར་ལོ་གཉིས་རིང་ག་བསྡད་པའི་རིང་ག་ལ་ཡ་ཨ་ནི་སོ་སོ་ལ་ག་རེ་ཉམས་མྱོང་ཡོད་མེད་ཀྱི་འདི་གོ་སྐབས་དེ་ད་ལྟ་བར་དུ་འགྲོ་བཞིན་འགྲོ་འགྲོ་རེད། ཨ་ནི་དེ་རིང་དེ་ང་ཚོ་ལ་འདི་གོ་སྐབས་དེ་བྱུང་མ་སོང་། འོ་འདི་གཅིག་ཞུ་ཡ་ཡིན། གསར་པ་ངོ་སྤྲོད་བྱེད་ཡ་གོ་སྐབས་སྤྲད་མ་སོང་། མར་རྙིང་པ་འགྲོ་ཡ་ལ་ཨ་ནི་ལོ་གཉིས་རིང་ག་བསྡད་པའི་ལོ་གཉིས་རིང་ག་ལ་སྐད་ཆ་བཤད་ཡ་དེ་ང་ཚོ་ལ་དམངས་གཙོ་ཐོབ་ཐང་རག་མ་སོང་ཟེར། འོ་འདི་གཅིག་ཀི་ལེར་ཞུས་བཞག་ཡིན། ཁོ་རང་ཚོ་ནི་བཤད་སོང་། ག་ཚོད་བཤད་ཡ་ཡོད་ནས་ཆུ་ཚོད་ཕྱེད་ཀ་གཅིག་སྤུ་ར་འདི་སྔས་མ་ནང་དང་ཆ་ཚང་སྐབས་15དང་16དང་པར་དང་ཆ་ཚང་མར་བཏོན། སོ་སོ་འདོད་པ་ཡོད་རྒྱུ་ཚང་མ་བཤད་སོང་། འདི་གཅིག་ཞུ་ཡ་ཡིན། ང་ཚོ་ལ་རག་མ་སོང་། འདི་ཏག་ཏག་བསྡད་མ་སོང་། འདི་སོང་ཙང་ཡང་མི་མང་ཚོ་བསམ་གྱི་རེད་བ། ཁོ་རང་ཚོ་འགྲེལ་བཤད་ཡག་ཐག་ཆོད་ཅིག་རྒྱབ་ཡ་རག་ང་ཚོ་ནི་དེ་ཡོད་རེད་ལགས། ང་ཚོ་གི་ཚོགས་འདུ་ཚོགས་ཚང་མ་བྱེད་རེད། ཚོགས་འདུ་ཚོགས་ཚང་མ་བྱེད་དུས་ང་ཚོ་འདི་ནང་ལ་གྲོས་འཆར་ནང་ལོགས་ལ་ཡ་ཚང་མ་བཞག་ཡ་རེད། གྲོས་གཞི་བཞག་ཡ་རེད། འདི་འདྲ་འདི་འདྲ་རེད། ཨ་ནི་ང་ཚོ་སྐབས་18འདི་འདྲ་ཡིན་ནས་འདི་རྩ་མེད་བཏང་སོང་ཟེར། འོ་འདི་གཅིག་ཞུ་ཡ་ཡིན། ཁ་རི་ཁ་ཐུག་དང་ཚ་པོ་ཚ་པོ་ཞུ་ན་ཡག་པོ་འདུག་ཨ། ག་རེ་ཡིན་པ་འདི་ཁ་རི་ཁ་ཐུག་ཕྱི་གསལ་ནང་གསལ་བྱས་ན་མི་དེ་ཚོ་བསམ་གྱི་རེད། ཁོ་རང་ཚོ་རྒྱག་རྩལ་བཤད། ང་ཚོ་ད་ག་ལོ་གཉིས་དེ་སྙིང་རྗེ་པ་ནི་མེ་རྒྱལ་འདྲ་བོ་བཏང་སོང་། འདི་བློ་ཕམ་ཡོད། འདི་གཅིག་ཞུ་ཡ་ཡིན། ག་རེ་ཡིན་ལབ་ན་ང་ཚོ་འདི་སི་རེད། ཚོགས་འདུ་ནང་ལོགས་ང་ཚོ་འདི་འདྲའི་འདྲ་བོ་ཅིག་དཀའ་ངལ་རྐྱང་རྐྱང་འཕྲད་ན་འདི་ཏག་ཏག་བསྡད་ཀྱི་མི་འདུག་ང་ཚོ་ལ་ཡོད་རེད་ལ་རེད། ད་འོ་འགྲིག་གི་རེད། ང་ཚོ་སྐད་ཆ་བཤད་ཡ་ཡོད་ཡོད་ཡོད་ལབ་ནས་བཞག་སོང་། མཐའ་མ་དེ་ལ་ཆུ་ཚོད་9དང་ཕྱེད་ཀ་ཡི་10པ་མ་ཟིན་སྐབས་དེ་ནས་ཨ་ནི་ཚར་དུས་ད་ཁ་ལག་རྗེས་ལ་ཨ་ནི་ཁྱེད་རང་ཚོ་ཐད་གཏོང་ནང་ལ་སྐད་ཆ་བཤད་ལ། ང་ཚོར་གོ་སྐབས་སྤྲད་མ་སོང་། ག་བ་རེད། ཁ་ལག་ཟ་ཚར་ནས་ཆུ་ཚོད་ཨ་ནི་10པ་11འདུག་བ་10དང་ཕྱེད་ཀ་འདུག་བ་ལ་ནི་ཁོ་རང་ཡི་ནང་ལ་ལོག་འགྲོ། ད་ང་ཚོ་འགྲོ་དགོས། ཁོ་གང་ཟ་ངས་ཅིག་གི་ལ་བཤད་མཁན་ད་ང་ལས་ངས་ང་ཚོ་ལ་གོ་སྐབས་ག་རེ་ཕྱིན་ཡོད་མ་རེད་པས་ལ། ཁྱེད་རང་ང་ཚོ་རྗེས་ལ་སྤྲད་ཀྱི་ཡིན་ལ་སོང་། ང་ཚོ་ལ་སྤྲད་མ་སོང་། ཁོ་རང་ཆ་ཚང་བཤད་ཡ་རག་སོང་། བཤད་ཡ་དེ་ཨ་ནི་ཏེས་ཏེས་ནི་འདི་རེད། ད་དྲང་པོ་བཤད་ཀམ་པི་ལིཊ་ལི་ཡོད་མ་རེད། ད་ཡང་ག་རེ་ཡིན་ནའི་འདུག་བ། ང་ཚོ་འདི་འདྲའི་བི་ཌི་ཡོ་ཆ་ཚང་བྱེད་དུས་ཀི་ལིབ་ཆུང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 ་སོ་སོ་བྱེད་དུས་ཌི་ཊེལ་མ་ཤེས་ན་ཚང་མ་ལ་ཐོབ་ཐང་གཅིག་པ་སྤྲད་དགོས་རེད། ང་ཡིན་ནའི་ཡོད་རེད། སུ་རྒྱུན་ལས་སྐབས་13ཚང་མ་གི་ལས་ཀ་བྱེད་ཡོད་རེད་བ། འདི་ཚང་མ་ལ་ཉམས་མྱོང་བྱེད་ཡོད་རེད་བ། ཚང་མས་དཀའ་ལས་ཤིག་རྒྱག་ཡོད་རེད་བ། ཡིན་ནའི་དཀའ་ལས་མང་ཉུང་ཡོད་རེད། ད་བརྒྱ་ཆ་100ཁ་ཤས་ད་གི་བརྒྱ་ཆ་སྤྲད་ན་བརྒྱ་ཆ་10ནང་ནས་བཞི་མ་ཞུས་མ་རེད། རྒྱུན་ལས་ཁ་ཤས་ལ་ཁ་ཤས་ལ་ད་གཉིས་མ་ཞུས་ཀྱི་མ་རེད། མང་ཆེ་འདི་ཡག་ཐག་ཆོད་བྱས་ཡོད་རེད། ད་ད་ང་ཚོ་ཅིག་འདི་གས་ཀྱི་ཧང་སང་ཡ་དཀའ་ལས་རྒྱག་ཡོད་རེད། འདི་བློ་ཕམ་ཆེན་པོ་ཡོད། ཡིན་ནའི་ད་ད་ལྟ་ལབ་ཀྱི་འདུག་ངོ་དེབ་ནང་ལོགས་ལ་སྐད་ཆ་བཤད་ནས་ནང་ལ་སྐད་ཆ་བཤད་ནས་འདི་བྱེད་ན་ཅིག་ལབ་ཡ་ཞིག་འདུག་འོ་འདི་མ་བཤད་རང་བཤད་རེད། ད་ང་ཚོ་ལ་གོ་སྐབས་མེད་ན་ཨ་ནི་ནང་ལ་བསྡད་ནས་སོ་སོ་སོ་ཤལ་མི་ཌི་ཡ་འདི་དཀོན་མཆོག་བླ་མས་སྐྱབས་ནས་དེ་རིང་ཁ་སང་སོ་ཤལ་མི་ཌི་ཡ་འདི་ཡོད་ནས་ཡག་པོ་དཔེ་བྱུང་ཤག་བསམ་གྱི་འདུག་ངས། ག་རེ་ཟེར་ན་འདི་ཡིན་ན་ཕྱི་གསལ་ནང་གསལ་བཏང་ཡག་གི་གོ་སྐབས་འདི་འདུག་ཨ། མི་མཉམ་མི་བ་ལ་ལས་ཀ་བྱེད་མཁན་འདི་ཚོ་ཚང་མ་ལ་ཡ་ཧྲ་ཏག་ཏག་ལས་ཀ་བྱེད་མཁན་ལ་གོ་སྐབས་ཅིག་འདི་འདྲས་འདུག་འདི་ཅིག་ཞུ་ཡ་མ་བྱེད་རང་བྱེད་རེད་མ་རེད། ནང་ནས་མ་ཤེས་ན་ད་ག་བ་ཤེས་རེད། དང་པོ་ཡོད་རེད་ཡོད་རེད་ལབ་ནས་ང་ཚོ་ལ་སྐད་ཆ་བཤད་ཡ་ཡོད་རེད། གོ་སྐབས་ཡོད་རེད། ལོ་གཉིས་གཅིག་པ་གཅིག་རྐྱང་ཡོད་རེད། ཨེ་འདྲས་ལབ་བྱེད་རིགས་སྤྲད་ནས་བཞག་སོང་། རྒྱ་མི་ཡིས་ད་ཡང་སྤྲད་ནས་བཞག་གི་ཡོད། འདི་འདྲས་འདྲ་པོ་བཞག་བཞག་སོང་། ང་ཚོ་བྱེད་རིགས་ཡོད་རེད་ཡོད་རེད་བསམ་སྒུག་བསྡད་ནས་རག་མ་སོང་། ཡིན་ནའི་དྲི་བ་དྲིས་ལན་ག་རེ་བཏང་ཡ་ཡོད་ནས་ངས་ཡིན་ནའི་ད་ལྟ་བར་དུ་ཕེ་སི་བུག་ལའིབ་ལ་ཁ་སང་ངས་ཀྱི་འགྲེལ་བཤད་རྒྱག་ཡིན། སྐད་ཆ་བཤད་ཡིན། འདི་ལ་བརྒྱ་ཆ་100ནང་ནས་101། དངོས་གནས་བྱས་ན་ཕྱི་གསལ་ནང་གསལ་དགོས་རེད་བ། ཚང་མ་གཅིག་པ་གཅིག་རྐྱང་གོ་སྐབས་དེ་གཅིག་པ་གཅིག་རྐྱང་སྤྲད་དང་། ཨ་ནི་ང་ཡི་སྐད་ཆ་བཤད་ཡ་ཡོད་ན་ངས་མདུན་ལ་བཤད་ཀྱི་རེད་བ། རྒྱུན་ལས་13གྱི་མདུན་དང་གསར་པ་གི་མདུན་ལ་ག་རེ་ཡིན་པ་དེ་ངས་ཀི་ལེར་བཤད་ཀྱི་རེད་བ། འདི་དུས་མེད་ན་མ་རེད་ལབ་ཡ་རེད་བ། ཡིན་ན་འདི་ཏག་ཏག་བསྡད་མ་སོང་། འདི་ཕྱིན་ད་ལྟ་ཞུས་བཞག་ཡིན། འོ་འདི་ཕྱིན་ནས་ང་མི་མང་ཚོ་ལ་ཡ་ཐུགས་ཕན་གསོ་ཡ་ཆེད་དུ་ཨེ་འདྲ་ཡིན། ད་ཁོ་རང་ནི་ཡག་ཐག་ཆོད་བཤད་ཡ་རག་སོང་། ཨ་ནི་སྐབས་དེ་ངས་དང་ཨ་ནི་སྐྱེ་དམན་དང་ཨ་ནི་ཐུགས་རྗེ་ཆེ་དེ་སོ་སོ་འདོད་པ་ཡོད་རྒྱུ་ལ་ཐུགས་རྗེ་ཆེ་འདྲ་བོ་ཁ་ཅིག་ཐུགས་རྗེ་ཆེ་དེ་ང་མི་མང་ཚང་མ་ལ་ཐུགས་རྗེ་ཆེ་ཡིན། མི་རེ་ངོ་རེ་ལ་ཡ་དང་བླངས་ཆ་ཚང་ལ་ཐུགས་རྗེ་ཆེ་ཡིན། དང་བླངས་ཧང་སང་ཡ་མང་པོ་བྱོས་རེད། ཡ་གཞས་སྣ་འཁྲབ་མཁན་དཔེ་མང་པོ་ཡོད་རེད། ཚང་མ་ལ་ཐུགས་རྗེ་ཆེ། ཐོབ་ཐང་དེ་ཚང་མ་ལ་གཅིག་པ་ཡོད་རེད། ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན། སོ་སོ་སོ་པིག་ཨབ་བྱས་ནས་ཁ་ཤས་དེ་འདི་དངོས་སུ་དོད་པོ་ཡར་བཏོན་བྱས་འདི་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་འོ་འདི་གཅིག་ཞུ་ཡ་ཡིན། ཡིན་ནའི་ཐོན་དགོས་བྱུང་ན་ཐོན་ཡ་ཡིན། ང་ལ་ནི་གལ་དགོས་ཀྱི་མི་འདུག་དང་མ་ཐོན་དགོས་ཡག་པོ་བྱེད་དགོས་བསམ་གྱི་འདུག་ཡ། ང་ཚོ་ཚང་མ་ཡག་པོ་བྱེད་ནས་འགྲོ་ཡིན་དང་ཡིན། སྤྱི་ཚོགས་འདི་ག་རེ་ད་འདི་འདྲའི་ཌའི་ལོག་བྱེད་དང་སྤྱི་ཚོགས་འདི་འཁྲུག་ཐེབས་པོ་རེད། འཁྲུག་རྒྱག་ན་བརྒྱ་ཆ་100བདེན་པ་རེད། སྤྱི་ཚོགས་འདི་འཁྲུག་བྱེད་ཟེར་ན་ཡིན་ནའི་དྲང་པོ་བཤད་ཡ་ལ། སྤྱི་ཚོགས་དེ་ངའི་ཕྲུ་གུ་རེད་བསམ་མི་འདུག་ད་བེད་སྤྱོད་ལོག་པ་བཏང་མཁན་གྱི་བཏང་ག་ཁོ་རང་ཚོ་ད་ད་ལྟ་བར་དུ་བཏང་རེད། དེ་ནི་མི་མང་ཚང་མས་མགོ་ཚོས་ཀྱི་རེད། ལག་པ་བཏང་མཁན་ཁ་ཤས་ཤིག་འདུག་ཨ། དེ་ག་རེ་ཁེ་ན་ཌ་དེ་ཚོ་ད་མགོ་ལི་མ་རེད། ཁོ་ཚོ་ད་ད་ལྟ་བར་དུ་སྤྱི་ཚོགས་དཀྲུག་བསྡད་མཁན་དེ་རེད། ཡིན་ནའི་ང་ཚོ་ནང་ལོགས་ལ་སྙིང་རྗེ་ཨི་ནོ་སེན་ཊི་ངོ་ཅིག་མགོ་མ་ཚོས་མཁན་དང་ཧ་མ་གོ་མཁན་དེ་ཚོ་ལ་ཏོག་ཙམ་ངས་འགྲེལ་བཤད་བརྒྱབ་ན་བསམ། ང་ནི་མི་སུ་གཅིག་ལ་ཞེད་དགོས་ངས་ལ་ས་ཞེད་ས་དེ་འདི་སྐྱབས་མགོན་རིན་པོ་ཆེ་ཁོང་མ་ཤེས་བྱེད་དགོས་ས་སུ་གཅིག་ལ་མེད། ཁོང་གི་མདུན་ལ་ཡིན་ན་ད་ར་ཞོགས་ཀས་སྔ་པོ་ལངས་སྨོན་ལམ་བརྒྱབ། ཆ་ཚང་སོ་སོ་གི་ཡ་འདི་ཕྱིན་ད་རེས་ཡིན་ནའི་ང་ཚོ་ལ་ཨིན་ཊ་རེ་སི་ཊིང་ཞེ་སུ་མེད། ད་ལྟ་བར་དུ་འདི་འདྲའི་རང་ཚོགས་འདུ་ཡིན་ནའི་འདི་འདྲའི་སྐབས་དང་རབ་དང་རིམ་པ་ཚོགས་འདུ་ཚོགས་ནས་དཀའ་ངལ་མང་པོ་འཕྲད་སོང་། འདི་ཅིག་ཞུས་ཤག་ཡིན། ཀི་ལི་ཡར་ལི་ཨོ་ཁེ། ཨ་ནི་ངས་ག་ལེ་ག་ལེ་རྗེས་ལ་ཡ་ག་རེ་བཤད་དགོས་འདུག་ནས་ང་ཀི་ལི་ཡར་བཤད་ཡ་ཡིན། མདང་དགོང་གི་འདི་ནང་ལོགས་ལ་ཡ། ད་ཡ་འདི་ག་རེ། རྩིས་ཁྲ་ནང་ལོགས་ལ་ཡ་ཨ་ནི་ཁ་ཤས་ནི་རྩིས་ཁྲ་རྩིས་ལེན་མ་བྱས་པ་བྱས་དྲི་བ་འདྲ་པོ་འདི་འདྲ་དང་ཝེལ་པི་ལན་བྱས་ནས་ཅིག་ཡོད་པ། གུ་རུབ་པི་སམ་འདི་ཏག་ཏག་བསྡད་ཀྱི་མི་འདུག་ལ། གུ་རུབ་བྱས་ནས་ཡར་ལངས་ན་འདི་དཔེ་ཚོ་པོ་འདུག་ཟེར་ལ་ཡིན། ངས་ཚོ་པོ་གུ་རུབ་ཡག་ག་བྱས་ནས་ལྟ་བ་མཐུན་གྱི་རེད། ཡག་ག་རེད། སྤྱི་ཁང་ལ་ང་ཚོ་བསམ་བློ་བཏང་དགོས་འདུག་སྤྱི་ཁང་འདི་ཡར་རྒྱས་ག་འདྲ་བྱེད་མཁན་ང་ཚོ་ལྟ་བ་མཐུན་རྒྱུ་འདི་ཡག་བྱས་ན་ང་ཚོ་སྤྱི་ཁང་འདི་ཡར་རྒྱས་བཏང་གི་རེད་ལབ་ནས་གུ་རུབ་བྱས་ནས་ཡོང་ན་ཨང་ཀི་དང་པོ་ཡིན། ཐུགས་རྗེ་ཆེ་དང་བཀའ་དྲིན་ཆེ། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་རག་གི་རེད། འདི་མིན་པ་ཅིག་དཔུང་བསྒྲིགས་ནས་ཡར་ཡོང་མདང་དགོང་ངས་ཏིས་དྲི་བ་བཏང་སྟངས་ལྟ་ན། I don't like it at all. དགོས་ཡ་དྲི་ཁ་དེ་རྩིས་ཚང་དོ་མི་འདུག་ལས་མ་དྲི་བ་ཆ་མེད་ཀྱི་འདི་འདྲ་མང་པོ་ཞིག་བཏང་ནས་ཞེ་པོ་ཞིག་འདི། This is not good ལ་ཡིན། Okay. དྲི་བ་ག་རེ་བཏང་ཡོད་ནས་བཏང་། རྩིས་པ་བསམ་གཏན་ལ་ག་རེ་བཏང་ཡོད་ནས་ཁྲ་ཏིང་ཏིང་བྱས་ནས་སྤྲད་སོང་། དཀོན་མཆོག་གསུམ་བྱུང་མ་མྱོང་བའི་ང་ད་ལྟ་བར་དུ་ཞེ་པོ་ཅིག་ཡིན། སྐབས་15་ལ་གཅིག་ཡིན། 16་ལ་གཅིག་ཡིན། གཅིག་ཞེ་པོ་ཅིག་ག་རེ་མོ་ག་རེ་ཤེས་ནས། ད་རིང་རྩིས་སྤྲད་སྟངས་འདི་དང་། རྩ་བ་ཉིད་ད་ལྟ་བར་དུ་བྱུང་མ་མྱོང་ཀྱི་རི་ཀོཌ་གཏོར་ནས་བཞག་སོང་། འདི་གཅིག་ཞུ་ཡ་ཡིན། ཁ་རི་ཁ་ཐུག་མི་ལ་མཐོང་ཆུང་བཏང་གཅིག་ཕྱིན་རྒྱབ་ལོགས་གཅིག་ལ་མདུན་ལ་ནི་སྐད་ཆ་ཁ་ཁར་བཤད། ཞེད་སྣང་ར་ཞིག་འདུག་ད་རིང་ཁ་སང་མི་འདུག་རྒྱབ་ལོགས་ལ་འདྲ་མི་འདྲ་མང་པོ་ཅིག་བཤད་ཀྱི་འདུག་འདི་དང་པོ་བསམ་གཏན་ལགས་གསུངས་པ་ནང་བཞིན་རྩིས་པ་བསམ་གཏན་ལགས་གསུངས་པ་ནང་བཞིན་རེད། Come on please ཚང་མ་ལོ། ད་ང་འདི་ཁ་ཐུག་ཞུས་བཞག་ཡིན་རོ། འདི་ཏིས་ཏིས་མ་ལབ་ན་ཏག་ཏག་བསྡད་ཀྱི་མི་འདུག་དྲི་བ་ག་རེ་ཨ་ནི་གཅིག་རྫིག་རྫིག་འདྲ་བོ་ཅིག་བཀོད་ཡོང་གི་འདུག་ཨ་ནི་རྗེས་མ་ཁྲིམས་དང་སྒྲིག་གཞི་ག་ས་ཁྲིམས་ནང་ལོགས་ལྟོས་ཡ། I'm ready to go in a team. ཁྲིམས་ག་བ་གཏུག་ནས། I'm happy. ད་འདོད་ང་ལ་ཁྲིམས་གཏུག་མི་མང་ལ་གསལ་བཤད་བྱེད་གོ་སྐབས་གནང་དང་། ང་ཚོ་ལ་ང་ཚོ་ཁོང་དང་པོ་ལོ་གཉིས་དཀའ་ལས་བརྒྱབ་ནས་མར་འགྲོ་དུས་གོ་སྐབས་སྤྲད་མ་སོང་། That's fair enough or no, right? It's not fair. དྲང་པོ་ཁོ་རང་མ་རེད་བ། འོ་དེ་གཅིག་ཞུ་ཡ་ཡིན། ད་དེ་རིང་དམངས་གཙོ་དབུ་བརྙེས་པའི་དུས་ཆེན་འདི་ལ་རྒྱལ་བ་རིན་པོ་ཆེ་ཁོང་གིས་ང་ཚོ་ལ་དམངས་གཙོ་གཟི་བརྗིད་ལྡན་པ་དམངས་གཙོ་ཅིག་གནང་ཡོད་རེད། དེ་རིང་འདི་ལབ་ན་ཡང་དམངས་གཙོ་དམངས་གཙོ་ལབ་ནས་ཡང་འདི་མོ་གོ་ཡ་ད་བྱེད་ཡ་ཚང་མ་ལབ་ན་དམངས་གཙོ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་སོང་ཙང་ཚང་མ་ལ་ང་ཚོ་ཡིན་ནའི་བློ་ཕམ་ཡོད་ལ་ཡིན། ང་ཚོ་དང་པོ་ལ་གོ་སྐབས་སྤྲད་མ་སོང་། ཨ་ནི་དེ་ང་ཚོ་གི་ད་གང་ལྟར་ང་ཚོའི་དོན་གཅོད་ཀྱི་སྐུ་ཚབ་ཀུན་དགའ་བཀྲ་ཤིས་ལགས་ཕེབས་ཤག་ང་ཚོ་ལ་གོ་སྐབས་སྤྲད་མ་སོང་། ཚོགས་གཙོ་ནོར་བུ་ལགས་ཀྱིས་ང་ཚོ་ལ་གོ་སྐབས་སྤྲད་མ་སོང་། དྲུང་ཆེ་གིས་ཡང་ཞུས་སོང་། ང་ཚོ་དེ་འདྲས་བྱས་ནས་དང་པོ་གཏན་འབེབས་བྱས་ནས་ང་ཚོ་གི་གྲོས་གཞི་གཏན་འབེབས་བྱས་ནས་ཆགས་ཡོད་རེད་དེ། ང་ཚོ་ལ་སྤྲད་མ་གཏན་འབེབས་མ་བྱེད་རང་བྱེད་རེད། ང་ཚོ་ཧ་གོ་གོ་རེད། འདི་སྔོན་ནས་ང་ཚོ་ལ་གོ་སྐབས་རག་གི་མེད་པ། འདི་བྱས་ནས་ང་ཚོ་གང་ཡིན་ཟེར་ན་འདི་ད་ང་ཚོ་འདི་འདྲས་བྱས་ནས་ཉམས་མྱོང་བསགས་ནས་ཡོང་རྒྱུ་ཞིག་རེད་བ། ཨ་ནི་ཐུགས་རྗེ་ཆེ། ད་ལྟ་ཡིན་ནའི་ང་ལབ་དགོས་བྱུང་ན་ལབ་ཡ་ཡིན། ང་I have སྤྱི་ཁང་འདི་ཡར་རྒྱས་བཏང་ཡ་ལ་གང་དགོས་ཀྱི་ང་སྤྱི་ཁང་དོན་དག་ལ་ངས་སུ་མཉམ་དུ་ཙབ་ལ་ནས་ངས་ནིའུ་ཡོག་སི་ཊི་མི་མང་ཚང་མ་ང་ལ་ཁ་མ་སྤྲད་ན་ངས་སྤྱི་ཁང་དོན་དག་ལ་ཁ་གདང་དགོས་ཐུག་ན་ངའི་ཕ་མ་གཅིག་སྤུན་ཀྱག་ཡིན་ནའི་ངས་གདང་གི་ཡིན། འོ་འདི་ལབ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། འདི་མེད་ན་ང་གང་དགོས་ཀྱི་མི་འདུག་ཞེད་དགོས་ས་བྱེད་དགོས་ས་གཅིག་རང་གཅིག་འདུག་འདི་ནི་སྐྱབས་མགོན་རིན་པོ་ཆེ་ཡིན། བ་གི་དོ་གོ་ལི་མ་རེད་ཡིན། ད་བཀྲ་ཤིས་བདེ་ལེགས། ད་ཡིན་ནའི་ང་རྗེས་ལ་ཡ་ག་ལེ་ག་ལེ་ང་མ་ཐོན་ཡ་སྤྱི་ཁང་སྐོར་ལ་ཡ་སྐད་ཆ་བཤད་ཡ་དང་དྲི་བ་བྱེད་ཡ་དང་གཅིག་ཡོད་ན་ཀི་ལི་ཡར་ལི་ལབ་ཡ་ཡིན། ང་ཚོ་ཡིན་ནའི་ལས་ཀ་མང་པོ་བྱེད་ཡོད་རེད། པེ་ཤ་སོ་སོའི་དངུལ་ནས་སྦ་ཀོ་ནས་ཁོ་ཚོ་ལས་ལྷག་ང་ཚོ་བཏང་ནས་འགྲོ་ཡོད་རེད། འདི་ཚོ་ད་ང་ཚོ་ལ་ཅན་སི་ནས་ད་ལྟ་ང་ལབ་ན་ཊིམ་ཝརཀ་མ་རེད་ཅིག་འུ་ཐུག་ཡོང་གི་རེད། མི་འུ་ཐུག་དུས་ནི་ང་མ་ལབ་རང་རེད་ཆགས་དང་པོ་ང་ཚོ་སྤྱི་ཁང་འཛུལ་དུས་ང་ལབ་ནས་ཀི་རེ་ཌིཊ་དགོས་ཡོད་ལབ་ན་སུ་གཅིག་འཛུལ་གི་ཡོད་མ་རེད། ད་ཡིན་ནའི་ཐོབ་ཐང་ལེན་མཁན་གཅིག་དང་འགོ་ཁྲིད་མཁན་གཅིག་གིས་འདི་འདྲའི་འདྲ་བོ་རྐྱང་རྐྱང་བྱས་ནས་ཡ་ཌིག་ཊེ་ཊར་འདྲ་བོ་གཅིག་མེད། ཨ་ནི་ཐོབ་ཐང་དབང་ཆ་ཚང་མ་ཨེ་འདྲ་ཚོད་དུས་ང་ཚོ་བཙན་རྒྱག་དགོས་རེད། སྐལ་བཟང་དབང་མོ་ཁ་སྡུག་ཅག་འདུག་ལབ་ན་ཡིན་ལབ་ཡ་ཡིན། སྤྱི་པའི་དོན་དག་སྐལ་བཟང་དབང་མོ་གིས་100%ཁ་སྡུག་ཅག་བཤད་ཡོད། I mean ཚིག་རྩུབ་པོ་བཤད་ཡོད། བཤད་ནས་འགྱོད་པ་སྤུ་ཙམ་མེད་ལབ་ཡ་ཡིན། འདི་མ་ཡིན་པའི་སྒེར་གྱི་སྒང་ལ་ངས་ཚིག་རྩུབ་པོ་དང་འདི་འདྲ་བྱུང་ཡོད་ན་ནི་ངས་ཚང་མ་ལ་དགོངས་དག་དང་ཐུགས་བདེན་ང་ལབ་ཐུབ་ཀྱི་ཡོད། འདི་འདྲ་སོང་ཙང་ཡིན་ནའི་ང་ག་ལེ་ག་ལེ་ང་མ་ཡ་ཡོང་ཡ་ཡིན། ད་I'm not gonna keep quiet. ཨ་ནི་ཁྱེད་རང་ཚོ་ཡིན་ནའི་འགོ་ཁྲིད་མཁན་འདི་འདྲ་ཁོ་རང་ཚོ་ལ་བཤད་ཡ་ར་དུས་དེ་ཐད་གཏོང་ཡིན་ནའི་གང་མིན་ད་ནང་ཆུང་ཆུང་ཞིག་ནང་ལོགས་ནས་ཨ་ནི་སྐད་ཆ་བཤད་ན་ཞེ་པོ་ཅིག་མ་རེད། སྐད་ཆ་བཤད་ཡ་ཐོབ་ཐང་ཡོད་རེད། དེ་དྲིན་ཆེན་ཕེ་སི་བུག་དང་དེ་ཚོ་ཨིན་སི་ཊ་གྷ་རམ་དང་དེ་འདུག་བ་ག་རེ་རེད། སོ་ཤལ་ནེཊ་ཝརཀ་འདི་ཐོན་ནས་ཨ་ནི་དཔེ་མ་སྲིད་ཡག་པོ་བྱུང་ཤག་ཁོ་རང་ཚོའི་བཀའ་དྲིན་གྱིས་ང་ཚོ་ལ་གོ་སྐབས་འདི་མེད་ན་ད་ལྟ་བར་དུ་འདི་འདྲ་ཕྱིན་འགྲོ་རྒྱུ་རེད་དོ། དབང་ཆ་ཟིན་མཁན་གྱིས་ཟིན། བཤད་མཁན་གྱིས་བཤད། ཁོ་རང་ཚོ་འདོད་པ་དེ་བཤད་ཚར་ན་མི་ལ་བཤད་མ་བཅུག That's wrong. ཨོ་ཁེ། འོ་འདི་ལ་ཡིན། ག་ལེ་ག་ལེ་ང་ད་རིང་ཁོ་རང་ང་ཚོ་གོ་སྐབས་སྤྲད་མ་སོང་། ད་ང་ཨི་མེལ་གྲ་སྒྲིག་བྱས་ཡོད། ཨི་མེལ་ཆ་ཚང་ང་སྐུ་ངོ་བྱས་ཆ་ཚང་ངའི་རྒྱུན་ལས་ཚང་མ་ལ་ང་ཀམ་པི་ལིཊ་ལི་ངས་ཨི་མེལ་གྲ་སྒྲིག་བྱས། ང་ཚོ་བློ་ཕམ་ཡོད་ཞུ་ཡ་ཡིན། ང་ཚོ་ལ་གོ་སྐབས་རག་མ་སོང་། ང་ཚོ་ཚོགས་འདུ་ཚོགས་ཡིན། ཚོགས་འདུ་ནང་ལོགས་ལ་གཏན་འབེབས་བྱས་ཡིན། སྐད་ཆ་བཤད་ཡ་གང་ཡིན་ལམ་དང་ལུགས་སྲོལ་པོ་ར་ཅན་བྱེད་དང་མགོ་སྐོར་ཡོད་གི་དང་བཤད་ཡ་ཡོད་རེད་ཡོད་རེད་ཡོད་རེད་ལབ་ནས་སྒུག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 ་ལཱསི་ལ་ལོག་འགྲོ་ད་འགྲོ་དགོས་སོང་། ད་ང་ཚོ་སུ་ལ་བཤད་དགོས་ར་ནི། ཨ་ན་ཁང་པ་སྟོང་པ་ལ་མ་བཤད་རང་བཤད་རེད་ཤག་འོ་དེ་གཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་དགོངས་དག་ང་ནི་སྐད་ཆ་དེ་འདྲས་མ་ཤེས་མེད་ད། ངས་ལབ་སོང་། རྒྱལ་བ་རིན་པོ་ཆེ་ཁོང་མདུན་ལ་ཁ་སང་ཡིན་ནས་སྤོབས་པ་ཕྱིན་ནས་འགྲོ་ཡ་ཅིག་ཡིན། གང་ཟེར་ཕྱི་གསལ་ནང་གསལ་གཙང་མ་གཙང་རྐྱང་ཡིན། འདི་ན་ཤེས་ཀྱི་ཨ་ཤི་དུས་ཞེད་སྣང་མེད་པ་ཅིག་ང་ཚོ་འགྲོ་ཡ་རེད་མ་ཤེས་པ་གི་ག་རེ་ཧ་ལས་དཔུང་སྒྲིག་ནས་ལས་ན་ཏག་ཏག་བསྡད་ཀྱི་མི་འདུག་ད། དྲང་པོ་ཤིང་། དཔུང་སྒྲིག་ཤོག་སྒྲིག་ན་ཡག་ག་ཐོག་ནས་སྒྲིག་ཤོག་དཀོན་མཆོག་སྒྲིག་ཡིན་དང་ཡིན། ཐུགས་རྗེ་ཆེ་ལབ་ཡ་ཡིན། ངས་ལབ་སོང་། ཡང་བསྐྱར་ད་སྐད་ཆ་འདི་ལྡབ་སྐྱོར་ཆགས་ཡོད་འདུག་སྤྱི་ཁང་ལ་ཕན་ཐོགས་ནས་ཡོང་ན་ནི་དཔུང་སྒྲིག་རོགས་བྱེད་ལབ་ཡ་ཡིན། ཡང་ཡིན་རོགས་བྱེད། ཡིན་ནའི་དང་པོ་ཁོ་རང་ནས་དཔུང་སྒྲིག་ནས་སོ་སོ་མགོ་ལ་རི་འདྲ་བོ་ཅིག་ནོར་འཁྲུལ་འཁྱེར་རོགས། མི་གི་ནོར་ཕྱིན་ཅི་དང་ཚོ་ལ་མཛུབ་གུ་བཙུགས་ཡོད་ན་ཨ་ནི་རྩ་བ་ཉིད་ནས་ནད་འཁྱོག་གི་མི་འདུག་ལབ་ཡ་ཡིན། ད་འདི་ངས་ཌི་ཊེལ་ཞིབ་ཕྲ་འགྲོ་དགོས་བྱུང་ན་ཨ་ནི་ང་གཅིག་ཨེ་པི་སོཌ་མ་བཟོས་ནས་བཟོས་ནས་འགྲོ་ཡ་ཡིན། ད་ཕར་སི་ཊི་ཨེ་པི་སོཌ་དཀའ་ངལ་ག་རེ་གང་ལ་འཕྲད་ཡིན་མིན་གཅིག་བྱས། སེ་ཀེན་ཌི་ཨེ་པི་སོཌ་འདི་འདྲས་བཟོ་དགོས་འདུག་ན་ང་བཟོ་ཡ་ཡིན། ང་ཡང་ཁྲིམས་འདུག་བ་སྐྱེལ་དགོས་ཡིན་ན་སྐྱེལ་རོགས་གྱིས། I'm happy to come. གང་ཡིན་ཟེར་ན་བདེན་པ་མེད་ན་ངས་རྫུན་མ་བཤད་མགོ་སྐོར་ཡོད་ན་ཁྲིམས་ལ་སྐྱེལ་དགོས་རེད། ད་དཀོན་མཆོག་གསུམ་ཏག་ཏག་བཟོ་དགོས་རེད། ང་འདི་འདྲའི་འདྲ་བོ་ཞིག་མེད་ན་དེ་ཏག་ཏག་བསྡད་ཀྱི་མི་འདུག་འདི་ཕྱིར་དམངས་གཙོ་དབུ་བརྙེས་པའི་དུས་ཆེན་འདི་ལ་ཡང་ང་ཀི་ལི་ཡར་ལི་མར་འགྲེལ་བཤད་ཞིག་བརྒྱབ་བཞག་ན་བསམས། ཁ་ཤས་ཤིག་འདུག་ཁ་སྙིང་མི་མང་པོ་མ་རེད་ད། མི་གཉིས་གསུམ་ཞིག་གིས། बहुत गेम खेल रहा है, वो तो छोड़ दो। ད་ནག་ཀབ་ད་གང་སུ་ནས་ད་ཁ་ཅིག་འདི་འདྲས་མ་གཡོ་བཞག་ད་འདི་ཅིག་མ་ཕུད་དགོས་འདུག་འདི་ཨ་ནི་དཀར་པོ་རེད་འདུག་ནག་པོ་རེད་འདུག་འདི་ལྟ་ཡ་དུས་ཚོད་ཅིག་ཤར་ཤག་འདི་རྩོད་པ་རྒྱག་ན་སྤྱི་ཁང་འདི་ཡར་རྒྱས་འགྲོ་གི་རེད། ད་རྩོད་པ་མ་རྒྱག་ནས་ལ་སེ་ལ་སེ་ཁོ་རང་ཁྲོས་གི་རེད། འདི་གནོད་གི་རེད་ལབ་ན་སྤྱི་ཁང་དུས་ནམ་ཡང་ད་ལྟ་ཅིག་ཆགས་ཡ་ཞིག་འདུག་རྩ་བ་ཉིད་ནས་ཆགས་ཀྱི་མ་རེད་ད། རྩོད་པ་རྒྱབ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 ་བྱས་ནས་ང་ཚོས་འདི་ག་སེབ་བྱུང་ནས་རྩིས་པ་བསམ་གཏན་འདྲ་པོ་མི་གཅིག་ཡོད་ནས་རྩིས་འདི་ཏག་ཏག་བཀག་ཐུབ་ནས་ང་ཚོར་འདི་འདྲས་བྱུང་། འདི་མེད་ན་ཐེ་སེ་པེ་སེ་པི་ཇ་ཡི་ག་བའི་ད་ལྟ་ཅི་བྱུང་ད་ཆང་ངེ་ཆང་ངེ་ཏེས་ཏེས་ཡོད་རེད་དྲིན་ཆེ། ད་མ་སྟོན་དགོས་མ་བྱུང་ན་བྱེད་དགོས་མ་བྱུང་ན་བསམ། སོ་སོ་འདི་ཕྱིན་ཡིན་ནས་གོ་སྐབས་སྤྲད་མ་སོང་། དང་པོ་གོ་སྐབས་སྤྲད་ན་སོ་སོ་གི་ཉམས་མྱོང་ནང་ལོགས་ལ་ཏེས་ཅིག་བཤད་དགོས་བསམ། དཀའ་ལས་རྒྱག་རྒྱུ་དེ་ཆུད་ཟོས་ལ་མ་བཏང་པ་བྱས་ཡིན་རྒྱུ། ད་དེ་སྤྱན་རས་གཟིགས་ཀྱིས་མཁྱེན་གྱི་རེད། ག་སུ་ཅེ་བ་གི་གོ་ལི་མ་རུ་ཡེ་ལོ་ཀོ་མུ་མི་ཁྲ་བ་ལ་པུ་ར་བ་གོ་ལི་མ་ལོ་རེད་རོ། ཡིན་ནའི་དེ་བློ་བདེ་མ་སོང་། འོ་དེ་ཆུ་ཤིང་ཡ་ལྕེབ་ལག་ད་དེ་ངས་དེ་ལས་ཀ་བྱེད་མཁན་དེ་ཚོ་ལ་ཡོད་མ་རེད། ལྕེབ་ལག་ད་ངས་པུ་ར་ཨ་ནི་པེ་ལ་དུ་ལ་ disgusting ལ་ཡིན། Shame on you guys ལ་ཡིན། Okay, thank you so much. ཁྱེད་ཚོ་ཡག་པོ་མ་རེད། ང་ཚོ་ལ་ཞེ་པོ་ཅིག་དེ་ཆགས། ང་ཚོ་ལ་དྲང་བདེན་བྱེད་མ་སོང་ལ་ཡིན། བློ་ཕམ་ཡོད། དེ་རིང་དམངས་གཙོ་དུས་ཆེན་ཉི་མ་ལ་ཡང་དམངས་གཙོ་ཡིན་ཙང་སོ་སོས་མ་ད་ལྟ་ཚ་པོ་ཚ་པོ་མ་འགྲེལ་བཤད་ཞིག་རྒྱག་ན་བསམས། འོ་ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས་ཡོད། ཨ་ནི་མི་མང་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལོ་གཉིས་རིང་ག་ལ་གོ་སྐབས་གནང་སོང་། འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། གོ་སྐབས་འདི་གི་གཞི་བཟུང་ཁྱེད་རང་ཚོ་ཆུད་ཟོས་རྩ་བ་ཉིད་ནས་བཏང་མེད་ལ་ཡིན། ད་ལྟ་ཡིན་ནའི་སོ་སོ་ཝེ་ཀེ་ཤན་ལོ་གཉིས་རིང་ག་ལ་ཆུ་ཊི་རྩ་བ་ཉིད་ནས་ཉི་མ་གཅིག་གུང་སེང་ཞུས་ནས་སོ་སོ་སྒེར་གྱི་ཆུ་ཊི་བི་ཆི་ལ་འགྲོ་ཡ་རག་མ་སོང་། ན་ནིང་འགྲོ་ཡ་རག་མ་སོང་། ད་ལོ་ཡི་འགྲོ་ཡ་རག་མ་སོང་། འདི་ཞུ་ཡ་ཡིན། མེ་ཌི་ཀལ་ཅེག་ཨབ་འདི་ཚོ་ཡིན་ནའི་ཀེན་སེལ་བཏང་ནས་ཚང་མ་ལས་ཀ་བྱེད། ཁོང་ཚོ་གུང་སེང་མང་པོ་དཔེ་འགྲོ་ཡ་རེད་ད། འདི་ཚོ་ཚོགས་གཙོ་ཚོགས་གཞོན་གུང་སེང་དཔེ་མང་པོ་འགྲོ་ཡ་རེད། ཁོང་ཚོ་ཝེ་ཀེ་ཤན་ཕེ་མི་ལི་འདི་ཕེ་སི་བུག་ནས་ད་ཕེ་སི་བུག་ནས་ཁོ་རང་ཚོ་བཀྲམ་གི་ད་ཕེ་སི་བུག་ག་བ་འགྲོ་ཡ་མེད། आप लोग देखो भाई། འདི་ལ་ཡིན། ད་ལྟ་ང་ཚོ་ཅིག་ཞི་བ་ཅིག་ཨ་ནི་འདི་ནང་བཞིན་ཡོད་རེད། ང་ཚོ་རྒྱུན་ལས་ཧང་སང་ཡ་ཡག་པོ་དེ་འདྲ་ཡོད་ད། ནང་ལོགས་ལ་དཀོན་མཆོག་གསུམ། ང་རྒྱུན་ལས་ཚང་མ་ལ་ང་རང་གི་གཉིས་གསུམ་འདི་ལ་ད་མེད། ང་འདྲ་བོ་བྱས་ན་ངས་ཁ་ཐུག་ལ་བཤད་ན་འཇིགས་མེད་སངས་རྒྱས་འདྲ་བོ་ད་བློ་བཟང་ངག་དབང་འདྲ་བོ་འདི་ཚོ་ད་ངས་ག་ཀུ་ཅི་ཚིག་མ་རེད། ངས་འདི་ཚོ་འཕྲད་དེ་ལ་ངས་དྲང་པོ་བཤད། ཁ་མཁས་པོ་སྙན་པོ་མ་བིན་ཁྲམ་ད་ངས་རྐྱང་རྐྱང་བྱས་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། བསྡད་ཀྱི་ཡོད་མ། ངས་ལ་བཤད་ན་ང་ལ་ཁྱད་པར་ཅི་མེད་ཤོག་མེད་ན་ང་ཁྲིམས་ལ་གཏུག That's it. Okay. ཡ་ཡ། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་ལྟ་འདི་དཔུང་སྒྲིག་མཁན་ཁ་ཤས་བྱོས་ད། ཡིན་ནའི་ངས་ག་ལེ་ག་ལེ་ག་ལེ་ངས་ཨ་ནི་ངས་ཌི་ཊེལ་བྱས་ནས་སྐད་ཆ་རེ་རེ་སྒང་ལ་ནི་ངས་མིང་རེ་རེ་བཏོན་ནས་བཤད་དགོས་འདུག་ན་ངས་མིང་ཚོ་བཏོན་ནས་བཤད་ཡིན། Then take me to the court. I will happily to come. Okay. བཀྲ་ཤིས་བདེ་ལེགས། Bye bye. མ་ལ་རང་ལ་ཐུག་སོང་། དགོངས་འགལ་མེད་པ་ཅིག་མི་མང་བརྡབ་གསིག་བཏང་ཡ་དེ་ཚོ་རྩ་བ་ཉིད་ནས་མེད། མི་མང་ཚོ་ཡག་པོ་རེད། མི་མང་ཁ་ཤས་མགོ་ཚོས་མ་རེད། མགོ་སྐོར་ཡོད་གི་འདུག་འདི་གི་ང་བློ་ཕམ་ཡོང་གི་འདུག་འོ་འདི་ཞུ་ཡ་ཡིན། ཐུགས་རྗེ་གནང་།